ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་24དང་། ཕྱི་ལོ་2021ལོའི་ཟླ་བ་8པའི་ཚེས་པ་31། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདི་ཕྲན་པད་མ་ཚེ་རིང་གིས་ཞུ་གི་ཡོད། ད་རིང་གི་ལས་རིམ་འདིའི་ནང་དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ཚོགས་ཆུང་ནས་ཀུ་ལུ་མ་ན་ལི་བོད་མིའི་གཞིས་ཆགས་སུ་གཟིགས་སྐོར་གནང་བའི་སྐོར་དང་། ཀུ་ལུ་མ་ན་ལི་བོད་མིའི་སྐུ་ཚབ་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་འཚམས་ཞུའི་མཇལ་བཅར་ཞུས་གནང་བའི་སྐོར། ཨུ་རུ་སུ་སྐུ་ཚབ་དོན་ཁང་གི་དྲུང་ཆེ་གསར་རྙིང་བར་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་པའི་སྐོར། བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་རྙིང་བར་ཡང་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་པའི་སྐོར། སུད་སི་ནང་2022ལོའི་པེ་ཅིང་ཨོ་རྩེད་འགྲན་ཚོགས་ལ་ངོ་རྒོལ་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་གནང་བའི་སྐོར། དྲན་པ་བརྗེད་སླ་བའི་ཨ་ཁུ་ཕག་པའི་འགུལ་བརྙན་ལེའུ་ལྔ་པ་དང་། བྱིས་སྒྲུང་སྒྲ་དེབ་སོགས་འདོན་སྤེལ་གནང་བའི་སྐོར་སོགས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ཚོགས་ཆུང་གི་ཚོགས་མི་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་། བོད་ཀྱི་སྨན་རྩིས་ཁང་གི་དབུ་འཛིན་ཚེ་རིང་བཀྲ་ཤིས་ལགས་དང་སྨན་པ་རིག་འཛིན་བཟང་མོ་ལགས། འཕྲོད་བསྟེན་ལས་བྱེད་བསྟན་འཛིན་དབང་གྲགས་ལགས་བཅས་རེས་གཟའ་སྤེན་པའི་ཉིན་རྒྱ་གར་བྱང་ཕྱོགས་ཀུ་ལུར་ཕེབས་འབྱོར་བྱུང་ནས་ཀུ་ལུ་མ་ན་ལི་ཕྱོགས་ཀྱི་བོད་མིའི་གཞིས་ཆགས་ཀྱི་ཏོག་དབྱིབས་གཉན་རིམས་19འི་ནད་རླབས་གསུམ་པའི་གྲ་སྒྲིག་ལས་དོན་ལ་རྟོག་ཞིབ་གནང་ཡོད་པ་རེད། དེ་ཡང་ཁོང་རྣམ་པས་རེས་གཟའ་སྤེན་པ་དང་ཉི་མའི་རིང་ཀུ་ལུ་རྫོང་དུ་ཆགས་པའི་སམ་བྷོ་ཊ་དང་བོད་ཁྱིམ་སློབ་གྲྭ། འོན་མངའ་རིས་གྲྭ་ཚང་། ད་ག་ནང་བཞིན་ཡན་ལག་སྨན་རྩིས་ཁང་དང་ས་གནས་འཕྲོད་བསྟེན་སྨན་ཁང་གཞིས་ཆགས་ཁག་བཅས་སུ་འཚམས་གཟིགས་གནང་བ་དང་། དེ་རྗེས་ས་གནས་ཏོག་དབྱིབས་གཉན་རིམས་ཛ་དྲག་ཚོགས་ཆུང་གི་ཚོགས་མི་རྣམས་ལ་ལམ་སྟོན་གསུང་བཤད་བཅས་གནང་འདུག་ཁོང་རྣམ་པས་ཀུ་ལུ་སྔོན་ལ་རེས་གཟའ་པ་སངས་ཉིན་སྦིར་དང་ཅོན་ཏ་ར་གཞིས་ཆགས་ཁག་གསུམ་དང་། གཞིས་ཆགས་ཁག་གསུམ་པོ་དེ་དག་གི་ཁྱབ་ཁོངས་སུ་གཏོགས་པའི་སློབ་གྲྭ་ཁག་དང་སྨན་ཁང་བཅས་སུ་གཟིགས་སྐོར་དང་། ས་གནས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་དང་ལྷན་དུ་ལྷན་ཚོགས་སྐོང་ཚོགས་བཅས་གནང་ཡོད་པ་རེད། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ཐ་ཀུར་མཆོག་དང་། མངའ་སྡེའི་ཤེས་རིག་བློན་ཆེན་སྐུ་ཞབས་གོ་བིན་སིང་ཐ་ཀུར་མཆོག་རྣམ་གཉིས་མ་ན་ལི་མའིལ་15ས་གནས་སུ་ཆེད་ཕེབས་གནང་བར། ཀུ་ལུ་མ་ན་ལི་བོད་མིའི་སྐུ་ཚབ་ནས་ཀྱང་འཚམས་ཞུའི་མཇལ་བཅར་ཞུས་གནང་འདུག་དེ་ཡང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་ཤེས་རིག་བློན་ཆེན་རྣམ་གཉིས་ཉེ་དུས་ཚེས་པ་28 རེས་གཟའ་སྤེན་པའི་ཉིན་ཁུལ་དེར་ཕེབས་སྐབས་ས་གནས་རྒྱ་གར་པར་དཱན་མཆོག་གིས་ཆེད་འབོད་གནང་བ་བཞིན། ཀུ་ལུ་མ་ན་ལི་ས་གནས་བོད་མིའི་རང་བདེན་ཚོགས་ཆུང་གི་ཚོགས་གཞོན་དཔལ་འབྱོར་ལགས་དང་། ས་གནས་འགོ་འཛིན་ཐུབ་བསྟན་ཆོས་འཕེལ་ལགས་རྣམ་གཉིས་ཆེད་བཅར་ཞུས་པ་མ་ཟད། ས་ཁུལ་བོད་མིའི་ཐོག་ནས་འཚམས་འདྲི་ཞུས་པ་དང་སྦྲགས། མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་ལ་བོད་མིའི་གནད་དོན་སྐོར་ལ་སྙན་སེང་ཡང་ཞུས་གནང་ཡོད་པ་རེད་འདུག་རུ་སུ་སྐུ་ཚབ་དོན་ཁང་གི་དྲུང་ཆེ་གསར་རྙིང་བར་ལས་འགན་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་འདུག་དེ་ཡང་དྲུང་ཆེ་ཐོན་ཕེབས་མཁན་ཀརྨ་བསྟན་འཛིན་ནམ་ངག་དབང་ལགས་ཀྱིས་དྲུང་ཆེ་གསར་བ་ཟླ་བ་ཚེ་རིང་ལགས་ལ་ལས་ཁུར་མཐའ་དག་རྩིས་སྤྲོད་གནང་བ་དང་། སྐབས་དེར་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་སྤྲོད་དབང་གནང་ཡོད་པ་རེད། སྤྱིར་ཀརྨ་བསྟན་འཛིན་ལགས་ཀྱིས་འདས་པའི་ལོ་5དང་ཟླ་བ་8ཀྱི་རིང་ལ་རུ་སུ་སྐུ་ཚབ་དོན་ཁང་གི་དྲུང་ཆེའི་ལས་ཁུར་ཞུས་པ་དང་། དུས་ཡུན་དེའི་རིང་ཁོང་རང་ཉིད་ལ་མཚོན་ན། བོད་མིའི་སྒྲིག་འཛུགས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞབས་ཕྱི་ཞུ་རྒྱུའི་གོ་སྐལ་བཟང་པོ་ཐོབ་ཡོད་པ་གསུངས་པ་མ་ཟད། བོད་ཀྱི་འཐབ་རྩོད་ཐོག་ལ་ཡང་མཐོང་རྒྱ་ཆེན་པོ་བྱུང་སྐོར་གསུངས་ཤིང་། མ་འོངས་པར་མུ་མཐུད་ནས་སྤྱི་པའི་རྩ་དོན་སླད་ཞབས་འདེགས་གང་ཐུབ་ཞུ་རྒྱུའི་དམ་བཅའ་བརྟན་པོ་ཡོད་ཅེས་གསུངས་གནང་འདུག་དོན་ཁང་གི་དྲུང་ཆེ་གསར་བ་ཟླ་བ་ཚེ་རིང་ལགས་ནི་དེ་སྔ་མོ་སི་ཀོ་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱི་ལས་ཁུར་ཞུས་མྱོང་ཡོད་པ་ཞིག་དང་། 2018ནས་བཟུང་སྟེ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ས་གནས་འབྲེལ་མཐུད་པ་ཞིག་ཀྱང་རེད་འདུག 2004ལོར་ཁོང་ཨུ་རུ་སུར་གནས་སྤོ་གནང་སྟེ་ད་བར་ཡུལ་དེར་གནས་སྡོད་བྱས་ནས་མི་ལོ་17འཁོར་གྱི་ཡོད་པ་རེད། བདུན་ཕྲག་སྔོན་མའི་གཟའ་ཕུར་བུ་དང་པ་སངས་བཅས་ཉིན་གྲངས་གཉིས་ཀྱི་རིང་ལ་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་མིག་དམར་བཀྲ་ཤིས་ལགས་དང་ཚབ་གསར་ས་གནས་འགོ་འཛིན་སྐལ་བཟང་སྲི་གཅོད་ལགས་རྣམ་གཉིས་བར་ལས་འགན་རྩིས་སྤྲོད་རྩིས་ལེན་ཡང་ལེགས་པར་གྲུབ་འདུག་སྐབས་དེར་བན་དྷ་ར་ནོར་རྒྱས་གླིང་གི་མཉམ་དྲུང་བསྟན་འཛིན་ཕན་བདེ་ལགས་ཀྱིས་སྤྲོད་དབང་གནང་ཡོད་པ་རེད། རྩིས་སྤྲོད་རྩིས་ལེན་གྱི་མཛད་སྒོའི་ཐོག་ལ་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་དང་། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་མཉམ་ཞུགས་གནང་འདུག་པ་དང་། མཛད་སྒོ་གྲུབ་པའི་རྗེས་ལ་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་ས་གནས་འགོ་འཛིན་གསར་བ་ངོ་སྤྲོད་སོགས་གནང་འདུག་ཡང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་2022ལོའི་པེ་ཅིང་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་གནང་འདུག་དེ་ཡང་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གུས་འདུད་མཚོན་སླད་ ཉེ་དུས་ཕྱི་ཚེས་28་གཟའ་མཇུག་ཏུ་ལས་འགུལ་བ་གྲངས་80་ལྷག་ནས་ལྟོ་གོས་དཀར་པོའི་སྟེང་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་རྣམས་ཀྱི་འདྲ་པར་འཁོད་པའི་ཐོག་ལ་སུད་སི་གྲོང་ཁྱེར་ཛུ་རིག་ནས་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་བར་ལ་སྐོར་སྐྱོད་གནང་འདུག། བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་བཞིན་རྒྱལ་སྤྱིའི་ཨོ་རྩལ་འགྲན་ཚོགས་ཚུད་པའི་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཇེ་ཆེར་གཏོང་བཞིན་ཡོད་པ་དེ་ལ་དོ་སྣང་ཡོང་ཆེད་དུ་སྤེལ་བ་ཞིག་རེད་འདུག། དེ་ཡང་རྒྱལ་སྤྱིའི་ཨོ་རྩལ་འགྲན་ཚོགས་ནས་རྒྱ་ནག་གཞུང་གིས་ཡོངས་ཁྱབ་ཏུ་བོད་ནང་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་། སོག་པོ་བཅས་ཀྱི་ནང་དུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པ་ཤེས་བཞིན་དུ། 2022་ལོའི་ཨོ་རྩལ་འགྲན་ཚོགས་པེ་ཅིང་དུ་འཚོགས་རྒྱུའི་ཐག་གཅོད་གནང་བ་དེ་བཞིན་རྒྱལ་སྤྱིའི་ཨོ་རྩལ་འགྲན་ཚོགས་ཀྱི་ཁྲིམས་སྒྲིག་དང་འགལ་གྱི་ཡོད་སྐོར་གསུངས་གནང་འདུག། ཐེངས་འདིའི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་བཞིན་པེ་ཅིང་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་གྱིས་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ནས་ཟླ་རེར་ལས་འགུལ་སྤེལ་བཞིན་པའི་ཆ་ཤས་ཤིག་ཡིན་པ་རེད་འདུག། སྤྱིར་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ནས་ཟླ་བ་སྔོན་མའི་ནང་གྲོང་ཁྱེར་ཛུ་རིག་ཏུ་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་ཛ་དྲག་གི་གནད་དོན་གསལ་སྟོན་ཆེད་ལམ་གཞུང་འཁྲབ་སྟོན་ཞིག་ཀྱང་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རང་རེའི་བོད་ཕྲུག་རྣམས་ནས་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་སླད་ཀུན་གྱིས་དགའ་མོས་ཆེ་བའི་དྲན་པ་བརྗེད་སླ་བའི་ཨ་ཁུ་ཕག་པའི་འགུལ་བརྙན་ལེའུ་ལྔ་པ་དང་། ད་ག་ནང་བཞིན་བྱིས་པའི་འགུལ་བརྙན་གླུ་གཞས་དང་བྱིས་སྒྲུང་སྒྲ་དེབ་སོགས་འདོན་སྤེལ་གནང་འདུག། དེ་ཡང་ཨ་རི་གཞུང་གི་དཔལ་འབྱོར་མཐུན་འགྱུར་འོག་ཐེངས་འདིར་ཤེས་རིག་ལས་ཁུངས་ནས་བྱིས་སྒྲུང་སྒྲ་དེབ་18་དང་བྱིས་པའི་འགུལ་བརྙན་གླུ་གཞས་ལྔ། ལྷག་པར་དུ་དྲན་པ་བརྗེད་སླ་བའི་ཨ་ཁུ་ཕག་པའི་འགུལ་བརྙན་ལེའུ་ལྔ་པ་བཅས་བཟོ་སྐྲུན་གནང་འདུག། དེ་དག་ཤེས་རིག་བོད་ཡིག་སློབ་སྦྱོང་དྲ་ཚིགས་དང་ཡུ་ཊུབ་དྲ་རྒྱ་བཅས་ཀྱི་ནང་ལ་བླུགས་འཇོག་གནང་འདུག། ཨ་ཁུ་པ། ང་སྒུག་ཅིག་ཤུགས། ངོ་ནས་ཤུགས་ཅིག་བྱེད་ཅིག་ཨ་ཁུ་པ། ཤུགས་རྒྱབ་དང་། ངོ་ད་ག་རང་ཙི། ངོ་ནས་ཤུགས་ཅིག་ངོ་ནས་ཤུགས། ཨ་ཁུ་པ། ཤུགས་རྒྱབ་ཅིག་ཡ། ད་ག་རེ་བྱས་པ་རེད་ཡ། ཨ་ཁུ་ཕག་པས་འཛིང་རའི་ཕྱི་ལ་ཐོན། རྩིས་མེད་ཡིན། ཡ། ཨ་ཙི། ད་བྱས་མ་སོང་། སྡུག་སེམས་འདི་ཡིན་ན། ཡང་རྦད་དེ་དྲན་པ་བརྗེད་ཚར་ཤག། ཕྱོགས་མཚུངས་ཤེས་རིག་ལས་ཁུངས་ནས་བོད་དེབ་གྲགས་ཅན་གྲངས་10་བསྐྱར་སྐྲུན་གྱིས་རྒྱ་གར་དང་བལ་ཡུལ་དུ་རྟེན་གཞི་བྱས་པའི་གཞི་རིམ་བར་མ་ཡན་གྱི་བོད་པའི་སློབ་གྲྭ་ཁག་ལ་འགྲེམས་སྤེལ་ཡང་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།